ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕའི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་གི་དཀའ་ངལ་དེ་ག་འདྲ་ཅིག་ལ་འགྲོ་གི་ཡོད་རེད་ལབ་མཁན་དེ་སྐོར་ལ་དེ་འདྲའི་བརྙན་ཐུང་53པ་ཅིག་གཟིགས་ན་བསམ་སོང་བ། དེའི་ཆ་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་53ནང་ལ་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་འདྲ་བོ་ད་ནི་ད་གཅིག་འདྲ་བོ་ཅིག་སྐོར་ལ་ཆགས་ཀྱི་ཡོད། ད་དེ་ག་རེ་ཡིན་ལབ་ན་ནི་ད་ད་ལྟའི་ཆར་ཕའི་དེ་འདྲའི་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཅིག་འདུག་ལབ་མཁན་དེ་སྐོར་ལ་ཆགས་བསྡད་ཀྱི་རེད་བ། དེའི་ཆ་ད་ད་ལྟའི་ཆར་ལ་ཕའི་དེ་འདྲའི་འགྱུར་བ་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་སླེབས་ཀྱི་རེད་ཟེར་ན་ད་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་འདི་གི་ཤར་ཡུཀ་རེན་ལ་ད་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་བསྡད་རེད་བ། ད་ཤར་ཡུཀ་རེན་གྱི་ས་ཁུལ་ཀྲོན་བཱས་ལབ་མཁན་དེ་ལ་རེད་བ། ད་འདི་ལ་ཤུགས་ཆེ་བོ་འཛིང་ཡས་དང་ཤུགས་ཆེ་བོ་བཙན་འཛུལ་བྱས་ཏེ་ཨ་ནི་ད་མདང་དགོང་དུ་བ་ཚེས་18ཙམ་ནས་འགོ་བཙུགས་ནས་ཨ་ནི་ཁོང་ཚོ་གིས་ད་ལྟའི་ཆ་ལ་ཤུགས་ཆེ་བོ་བྱེད་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་འདི་ག་རེ་ཟེར་ཁ་སང་སྔོན་མ་ད་དེ་འདྲའི་ར་ཤི་ཡའི་ངོས་ནས་དེ་འདྲའི་ག་རེ་ཟེར་དེ་ཡུཀ་རེན་ཤར་ལ་ཡོད་རྒྱུ་གི་དེ་འདྲའི་ས་ཁུལ་གྱི་ནང་ལ་གྲོང་རྡལ་ཅིག་ར་ཤི་ཡའི་དམག་མིས་ཟིན་བཞག་ལབ་ཡིན་པ་རེད་བ། འོ་ད་འདི་ཕལ་ཆེར་ག་ལ་གང་འཚམ་བདེན་པ་ཆགས་ཀྱི་ཟེར། ཕལ་ཆེར་ར་ཤི་ཡའི་དམག་མིས་ཟིན་ཚར་ཡིན་ཟེར་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ད་ལྟའི་ཆ་ལ་དེ་འདྲ་ག་རེ་ཟེར་ཤར་ཡུཀ་རེན་ནང་ལ་ནི་དེ་འདྲའི་ར་ཤི་ཡའི་ངོས་ནས་འགོ་ནས་དེ་འདྲའི་བཙན་འཛུལ་ཤུགས་ཆེ་བོ་བྱས་ཏེ་ནི་འགོ་ཁ་སང་ཚེས་18དེ་ནས་བཙུགས་རེད་བ། ཨ་ནི་དེ་བཙུགས་པ་ལ་བརྟེན་བྱས་ཨ་ནི་མདང་དགོང་ཚེས་19དེ་ཚོ་ལ་ནི་དེ་འདྲའི་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ཨ་ནི་དེ་འདྲའི་ཡུ་རོབ་དང་ཨ་ནི་ནེ་ཊོ་གི་དེ་འདྲའི་འགོ་ཁྲིད་མང་པོ་མཉམ་དུ་དེ་འདྲའི་ཆུ་ཚོད་ཕྱེད་ཀ་ཙམ་རིང་ཁོ་ཚོ་ཁ་པར་བཏང་བྱས་སྐད་ཆ་དེ་འདྲ་བཤད་ཤག་རེད་བ། ཨ་ནི་དེའི་ནང་ལོགས་ལ་ཨ་ནི་ད་ལྟ་ད་ནེ་ཊོ་དང་ཨ་རི་གི་ངོས་ནས་འགོ་ནས་དེ་འདྲའི་ཡུཀ་རེན་ལ་མཚོན་ཆ་མང་པོ་ཞིག་བཏང་ཡ་ཡིན་ན་ར་དེ་འདྲའི་རོགས་པ་ཤུགས་ཆེ་བོ་བྱེད་ཡིན་ཟེར་ད་ལྟའི་ཆ་ལ་ཁོ་ཚོ་དེ་འདྲའི་གི་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། ད་རྡོག་རྡོག་གང་ལྟར་དེ་རེད་ཤག་ད་ག་རེ་ཟེར་དེ། ཤར་ཡུཀ་རེན་ནང་ལ་ནི་ཡུཀ་རེན་ལ་དེ་འདྲའི་འགོ་ནས་རྒྱལ་ཁ་ཐོབ་ཡ་ཡིན་ན་དེ་འདྲ་གི་ཆེད་དུ་གང་ལྟར་ད་ཨ་རི་དང་ཡུ་རོབ་ངོས་ནས་ཡིན་ན་ར་ནེ་ཊོ་ངོས་ནས་མཚོན་ཆ་མང་པོ་ཞིག་བཏང་ཡ་ད་ལྟའི་ཆ་ལ་ཁོ་ཚོ་འགོ་ནས་དེ་འདྲ་ཅིག་སྐད་ཆ་ཞིག་ཡོང་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་འདི་གི་ག་རེ་ཟེར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ངོས་ནས་ག་རེ་ལབ་འདུག་ལབ་ན་ད་ད་ལྟའི་ཆ་ལ་ང་ཚོ་ཡུཀ་རེན་ལ་རྒྱལ་དེ་མཚོན་ཆ་རེད་ཤག་ཨ་ནི་གལ་སྲིད་ང་ཚོ་ལ་རྦད་དེ་ར་ཤི་ཡ་ལ་ཡོད་པ་ནང་ལྟར་གྱི་མཚོན་ཆ་ཡོད་པ་ཡིན་ན་ཨ་ནི་100%ང་ཚོ་ལ་ད་ལན་དམག་དེ་རྒྱལ་ཁ་ཐོབ་ཀྱི་རེད་ཟེར་ད་ལྟའི་ཆ་ལ་ཡུཀ་རེན་གྱི་སྲིད་འཛིན་ངོས་ནས་དེ་འདྲ་ཅིག་ལབ་ཀྱི་འདུག་རེད་བ། ད་ཡིན་ན་མཚོན་ཆ་ཕའི་ཁོང་ཚོ་ལ་འདང་ངེས་ཞེ་པོ་ཅིག་དང་ཨ་ནི་འདི་ག་འདྲ་ཅིག་རག་གི་ཡིན་མིན་དེ་ད་ལྟ་ང་ཚོ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། ད་སྤྱིར་བཏང་ཁ་སང་སྔོན་མ་ཨ་རིའི་ངོས་ནས་དེ་འདྲའི་ཌོ་ལར་800གི་མཚོན་ཆ་ཞིག་བཏང་གི་ཡིན་ལབ་རེད་བ། ད་ཌོ་ལར་མི་ལི་ཡོན་800གི་དེ་འདྲའི་མཚོན་ཆ་དེ་རེད་ཅིག་ཕར་ཡུཀ་རེན་རོགས་པ་བྱེད་ཡིན་ལབ་རེད་བ། འོ་དེ་གི་མཚོན་ཆ་ནང་ནས་དེ་འདྲ་གི་ད་དབོར་འདྲེན་དང་པོ་རེད་ད་ལྟའི་ཆ་ལ་ད་ཡུཀ་རེན་ལ་སླེབས་ཚར་ཤག་རེད་བ། ད་མཚོན་ཆ་ད་ཁ་སང་སྔོན་མ་གི་པར་བསྟན་ཡིན་པ། མཚོན་ཆ་ག་རེ་ག་རེ་བཏང་གི་ཡིན་མིན་དེ་དཔེར་ན་ད་ལྟ་ཊེང་རེད། ཨ་ནི་ད་གང་ལྟར་དེ་མཚོན་ཆ་གཞན་ཚོ་མང་པོ་བཏང་ཡིན་པ། འོ་དེ་མཚོན་ཆ་དེ་འདྲ་ཡི་ད་ཕའི་དབོར་འདྲེན་དང་པོ་དེ་ད་ལྟ་ཡུཀ་རེན་ལ་སླེབས་ཡིན་ཟེར་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་དཔེར་ན་ཆ་བཞག་ན་ད་འདི་གི་ག་རེ་ཟེར། ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ། ཨ་ནི་ནེ་ཊོ་ནང་ལ་ཡིན་རྒྱུ་གི་རྒྱལ་ཁབ་དཔེར་ན་ད་ལྟ་འདི་གི་ཅེཀ་རི་པབ་ལིག་ཁོང་ཚོ་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས། ཨ་ནི་དེ་མཉམ་དུ་ད་ལྟ་དམག་དེ་རྒྱག་ཡོད་སྐབས་སུ་ཨ་ནི་ཕའི་ཡུཀ་རེན་གྱི་དེ་འདྲའི་ཊེང་འདྲ་བོ་དང་ཨ་ནི་དེ་འདྲ་གི་ད་མེ་མདའ་མང་པོ་ཞིག་འཕྲོ་བརླག་འགྲོ་ཡོད་རེད་བ། འོ་དེ་གི་འཕྲོ་བརླག་འགྲོ་རྒྱུ་ཚང་མ་ད་ཅེཀ་རི་པབ་ལིག་དང་ཁོ་ཚོ་ངོས་ནས་ད་དེ་འགོ་ནས་བཟོ་ཡ་ཡིན་ན་ར་ཨ་ནི་ཁོ་ཚོ་གི་དེ་འདྲའི་ད་བསྐྱར་བརྗེ་བྱེད་དགོས་ལབ་ནས་དེ་འདྲའི་སྐད་ཆ་ཞིག་ད་ལྟའི་ཆ་ལ་བཤད་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ག་རེ་ཡོང་གི་འདུག་ལབ་ན་ད་ད་ལྟའི་ཆ་ལ་གང་ལྟར་དེ་ད་ཡུ་རོབ་ནང་ལ་ཡིན་ན་ར་ཡང་མིན་ནེ་ཊོ་ནང་ལ་དེ་འདྲ་གི་ཚོགས་མི་ཨ་ནི་འཇར་མ་ནི་ལ་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་ཞེ་པོ་སླེབས་ཡོད། ད་ལྟའི་ཆ་ལ་འཇར་མ་ནི་གི་ཅང་སི་ལར་ཨ་ནི་ཨོ་ལབ་ཤོལ་ཚི་ལ་ད་རྡོག་རྡོག་འཇར་མ་ནི་ངོས་ནས་ད་ལྟའི་ཆ་ལ་ཕ་དེ་ལ་ག་རེ་ཟེར། ཡུཀ་རེན་ལ་དངོས་གནས་ཀྱི་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་བྱེད་ཐུབ་ཀྱི་མི་འདུག་ཟེར། ད་རྒྱབ་སྐྱོར་བྱེད་ཀྱི་ཡོད་ན་དེ་རྦད་དེ་འདོད་པ་ཁེངས་པ་ཞིག་དང་ཨ་ནི་ཡིད་ཚིམ་པ་ཞིག་ད་ལྟའི་ཆ་ལ་རྩ་བ་ནས་བྱེད་ཐུབ་ཀྱི་མི་འདུག་ཟེར། འོ་དེ་འདྲའི་སྒང་ལ་ད་ལྟའི་ཆ་ལ་སྐྱོན་བརྗོད་ཤུགས་ཆེ་བོ་ཞིག་སླེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་འཇར་མ་ནི་གི་ཟེར་རྒྱུ་གི་ཊེང་གཞན་ཚོ་དེར་ཕར་ད་བཏང་དགོས་ཡོད་རེད་བ། ཨ་ནི་དེ་བཏང་ཡ་ལ་ཕའི་མཚན་རྟགས་དེ་ད་ལྟ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚི་རྒྱག་དགོས་ཡོད་རེད། གལ་སྲིད་ཅང་སི་ལར་ཨོ་ལབ་ཤོལ་ཚི་གི་མཚན་རྟགས་མེད་པ་ན་ཨ་ནི་དེ་ཊེང་བཏང་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་འཇར་མ་ནི་གི་ད་འཇར་མ་ནི་ཁོ་རང་གི་ཟེར་རྒྱུ་མཚོན་ཆ་གཞན་ཚོ་དེ་ཕར་བཏང་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་ད་ལྟའི་ཆ་ལ་འཇར་མ་ནི་གི་གཞུང་དེ་གཞུང་གསར་བ་ཆགས་ཀྱི་རེད། ཨ་ནི་དེ་གཞུང་གསར་བ་དང་ཆབ་སྲིད་ཚོགས་པ་གསུམ་ཙམ་མཉམ་དུ་དེ་འདྲ་གི་ཟེར་རྒྱུ་ཆགས་ཀྱི་རེད། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཀོ་ལི་ཤོན་ལབ་དགོས་རེད་བ། ཨ་ནི་དེའི་ནང་ལ་ཆབ་སྲིད་ཚོགས་པ་གཉིས་ཙམ་ཞིག་བཏང་ཡ་འདོད་པ་ཡོད་རེད། དཔེར་ན་ཆ་བཞག་ན་གྷི་རིན་འདྲ་བོ་དང་ད་དེ་གི་AfD ག་ཅིག་ལབ་ཀྱི་དེའི་ཆབ་སྲིད་ཚོགས་པ་དེ་ཚོ་ནང་ནས་མི་ཁ་ཤས་ཡིན་ན་དེ་འདྲ་གི་ཕར་བཏང་ཡ་འདོད་པ་ཡོད་རེད། མཚོན་ཆ་དེ་ཚོ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་གི་འཇར་མ་ནི་ཅང་སི་ལར་ཨོ་ལབ་ཤོལ་ཚི་ཁོ་རང་གི་ད་དེ་མཚན་རྟགས་རྒྱག་ཡ་ནི་དེ་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་དེ་གི་སྐྱོན་བརྗོད་ཤུགས་ཆེ་བོ་ཡོང་བ་དེ་ལ་མདང་དགོང་དུ་བ་དེ་ཅང་སི་ལར་ངོས་ནས་ཏིས་ད་དེ་གཙང་མ་བཟོས་ཏེ་སྐད་ཆ་ཞིག་བཤད་ཡ་རེད། ད་སྐད་ཆ་ག་རེ་བཤད་ཡ་རེད་ཟེར་ཨ་ནི་ད་ད་ལྟའི་ཆར་ང་ཚོ་འཇར་མ་ནི་ངོས་ནས་གང་ལྟར་ཕ་ད་འཇར་མ་ནི་དང་ནེ་ཊོ་ངོས་ནས་གང་ལྟར་ཕ་ཡུཀ་རེན་ལ་རྒྱབ་སྐྱོར་གང་ཡོང་ཡོང་དུ་བྱེད་ཀྱི་ཡིན་ཟེར། ང་ཚོ་ཡི་ད་ག་རེ་ད་མཚོན་ཆ་གང་ནས་ཡིན་ན་རེད། ཨ་ནི་ད་སྤྱིར་བཏང་གི་རྒྱབ་སྐྱོར་ག་རེ་བྱེད་ན་ང་ཚོ་བྱེད་ཀྱི་ཡིན། ཡིན་ན་ཡང་ད་ལྟ་འདི་གི་ཡུཀ་རེན་གྱི་དམག་དེ་ལ་ཨ་ནི་ང་ཚོ་ནེ་ཊོ་གི་ད་རྒྱལ་ཁབ་ཡིན་ན་རེད། ནེ་ཊོ་གི་ཚོགས་མི་སུ་གང་ཞིག་དེའི་དམག་དེ་ལ་འགྲོ་གི་མ་རེད་ལབ་དེ་འདྲའི་སྐད་ཆ་བཤད་འདུག་བ། རྡོག་རྡོག་ག་རེ་བཤད་ཟེར་ན་ཨ་ནི་ནེ་ཊོ་གི་དམག་མི་བཏང་ཡ་དང་དེ་འདྲ་ཞིག་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ད་དེ་ཆ་ལ་སྐད་ཆ་བཤད་ཀྱི། ད་དེ་ཤུགས་ལ་ག་ལབ་རེད་ཟེར་ན་དེ་ད་ལྟ་ཡུཀ་རེན་དང་ར་ཤི་ཡའི་དམག་དེ་ཨ་ནི་རྒྱ་ཆེ་རུ་རྩ་བ་ཉིད་ནས་བཏང་གི་མེད་ཟེར་ན་ལབ་ཀྱི་ད་རེད་བ། ད་དཔེར་ན་གལ་སྲིད་ནེ་ཊོ་གི་དེ་འདྲའི་དམག་མི་དང་དེ་འདྲ་ཞིག་དེའི་ནང་ལ་འཛུལ་བ་ཡིན་ན་ཨ་ནི་ད་དེ་དམག་དེ་ཁོ་རྒྱ་ཆེ་རུ་འགྲོ་གི་རེད། ཨ་ནི་དམག་ཆེན་གསུམ་པ་ཤོར་ཡ་ཉེན་ཁ་ཡོད་རེད་ཟེར་ད་དེ་ཆ་དེ་འདྲའི་འཇར་མ་ནི་གི་ཅང་སི་ལར་གྱིས་ལབ་ཀྱི་འདུག་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་རྗེས་ལ་གནས་ཚུལ་འགྱུར་བ་ག་རེ་འགྲོ་ཡོད་དེ་ཚོ་ལ་བལྟས་བྱས་ཨ་ནི་ཡང་ཁོ་ཚོ་མཚམས་མཚམས་ཁོ་སྲིད་ཇུས་ལ་འགྱུར་བ་དེ་འདྲ་བཏང་དགོས་ཀྱི་ཡོད་བསམ་འདུག་རེད་བ། ད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་བྱས་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ ད་ལྟ་བར་དུ་གང་ལྟར་ཨ་རི་གི་ངོས་ནས་ད་དེ་འདྲ་ཡུཀ་རེན་ལ་ད་རྒྱབ་སྐྱོར་ཞེ་པོ་བྱས་རེད། མཚོན་ཆ་དང་དེ་འདྲ་གང་ནས་རེད་བ། དཔེར་ན་ཆ་བཞག་ན་མཚོན་ཆ་ད། ཁ་སང་དམག་ཤོར་སྔོན་ལ་བཏང་ར། དམག་ཤོར་ཚར་རེ་རྗེས་ལ་མང་པོ་བཏང་ར། དེང་སང་ཉེ་ཆར་རང་ཌོ་ལར་ད་ལྟ་འདི་གི་མི་ལི་ཡོན་800་གི་དེ་འདྲ་གི་ད་མཚོན་ཆ་ཞིག་བཏང་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་བར་དུ་གང་ལྟར་ཨ་རི་གི་ངོས་ནས་ད་བི་ལི་ཡོན་3་དེ་འདྲ་གི་ད་ཌོ་ལར་བི་ལི་ཡོན་3་དེ་འདྲ་གི་ད་གང་ལྟར་མཚོན་ཆ་གི་རོགས་པ་ཞིག་ཕར་ཡུཀ་རེན་ལ་བྱས་བསྡད་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་འདི་གི་ད་ད་རུང་ཡང་ད་ལྟ་ནེ་ཊོ་དང་དེ་འདྲ་གི་ད་རྒྱལ་ཁབ་མང་པོ་ཞིག་ད་ལྟ་ཡུཀ་རེན་ལ་ཕར་མཚོན་ཆ་བཏང་ཡ་དེ་འདྲ་ཅིག་སྐད་ཆ་ད་ལྟ་དེ་འདྲ་ད་ཁོ་ཚོ་བས་འགྲོ་དང་འགྲོ་བཞིན་པ་རེད་ཤག་རེད་བ། དམིགས་བསལ་ཁ་སང་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་རྦད་དེ་ཡུཀ་རེན་གྱི་ཤར་ལ་ཤུགས་ཆེ་བོ་ཞེ་བོ་བཙན་འཛུལ་བྱེད་ཀྱི་ཡོད་རེད་བ། ད་ཚང་མ་ཟ་ཡས་གཏོར་སྐྱོན་ཞེ་བོ་བཏང་གི་ཡོད་རེད་ཕའི་ནང་ལ། འོ་དེ་འདྲ་སོང་ཨ་ནི་དེ་བཀག་ཡའི་ཆེད་དུ་ཨ་ནི་དེ་ལས་མཚོན་ཆ་མང་པོ་ཞིག་བཏང་ཡ་ད་ལྟའི་ཆ་ལ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ཡང་གལ་ཆེ་བོ་ཞིག་ག་རེ་འདུག་ཟེར་ན་ད་ལྟ་ཡུཀ་རེན་ལྷོ་ལ་ཡ་རྒྱབ་ཀྱི་གྲོང་ཁྱེར་མ་རི་ཡ་པུ་ལི་ཡོད་བ། ཨ་ནི་མ་རི་ཡ་པུ་དེ་ད་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་བཏང་ཨ་ནི་དེ་ག་མ་རི་ཡ་པུ་ལ་ཉེ་དེ་ཚང་མ་ར་ཤི་ཡས་ཟ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། རེད་བ། ད་ཡིན་ན་ད་ལྟ་བར་དུ་ད་རུང་ཡང་དེ་མ་རི་ཡ་པུ་ནང་ལ་ཡོད་རྒྱུ་གི་ས་ཆ་གལ་ཆེ་བོ་ཡིན་ན་དེ་འདྲ་མང་པོ་ཞིག་ད་ལྟ་ཡུཀ་རེན་དམག་མི་གིས་ཟིན་བསྡད་ཤག་རེད་བ། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ད་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུ་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་དམག་མི་ལ་ཁོང་ཚོ་གིས་སྡིགས་ར་སྤྲད་སོང་བ། སྡིགས་ར་ག་རེ་སྤྲད་སོང་ལབ་ན་ཨ་ནི་ཁྱེད་ཚོ་མགོ་བཏགས་ཞུ་རེད། ཨ་ནི་མགོ་བཏགས་མ་ཞུ་བ་ན་ཨ་ནི་བསད་ཀྱི་འདུག་མིན་ལབ་སོང་བ་རེད་བ། ཨ་ནི་ད་ཁ་སང་ཁོ་ཚོ་གིས་མགོ་བཏགས་ཞུས་ཡོད་མ་རེད། དེ་ཁས་ལེན་རྩ་བ་ནས་བྱས་ཡོད་མ་རེད། ད་དེ་རིང་ཡང་འགོ་ནས་ར་ཤི་ཡའི་ངོས་ནས་ཡང་ཁོ་ཚོ་ལ་དེ་སྡིགས་ར་སྤྲད་ཀྱི་ཡོད་རེད། ད་ལྟ་མ་རི་ཡ་པུ་ནང་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་དམག་མི་ཚང་མ་མགོ་བཏགས་ཞུས། ཨ་ནི་མགོ་བཏགས་མ་ཞུས་པ་ན་ཨ་ནི་དེ་དཀའ་ངལ་ཁྱད་མཚར་དེར་འཕྲད་སྲིད་ཀྱི་རེད། ད་ལྟའི་ཆ་ལ་སྐད་ཆ་ལབ་བསྡད་འདུག་རེད་བ། ད་རྡོག་རྡོག་གང་ལྟར་ད་ལྟ་བར་དུ་ཨ་ནི་མ་རི་ཡ་པུ་ལ་ནི་ད་རུང་ཡང་ར་ཤི་ཡའི་ངོས་ནས་ཟ་ཐུབ་མི་འདུག་རེད་བ། ད་མ་རི་ཡ་པུ་ལ་ནི་ད་མཐའ་མང་པོ་བསྐོར་ཡོད་པ་ཡིན་ན་གང་ལྟར་མ་རི་ཡ་པུ་ནང་ནས་དེ་འདྲའི་ས་ཆ་ཡིན་ན་འདི་གལ་ཆེ་བོ་མང་པོ་ཞིག་ད་རུང་ཡང་ཡུཀ་རེན་དམག་མི་གིས་སྲུང་སྐྱོབ་བྱས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་དམག་གི་གནས་སྟངས་ཡིན་ན་ར་ནི་འགྱུར་བ་དེ་འདྲ་ཞིག་རེད་ཤག་རེད་བ། ད་ཤར་ཡུཀ་རེན་ནང་ལ་ད་ཤུགས་ཆེ་བོ་ཞེ་བོ་ཅིག་འཛིང་བསྡད་ཤག་ཨ་ནི་ཕའི་ནང་ལ་ད་ག་ལོ་དེ་འདྲའི་ཡུཀ་རེན་གྱི་དམག་མི་ཡིན་ན་ད་རྦད་དེ་ཞེ་བོ་བཀག་བསྡད་ཤག་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ད་ནི་ངས་བཤད་པ་ནང་ལྟར་རེད། གལ་སྲིད་ཡུཀ་རེན་ལ་ཨ་ནི་ར་ཤི་ཡ་ནང་ཡོད་རྒྱུ་གི་མཚོན་ཆ་དང་དེ་འདྲ་གི་གཅིག་པ་གཅིག་རྐྱང་ཡོད་པ་ཡིན་ན་ཨ་ནི་100%ཡུཀ་རེན་ཐོབ་ཀྱི་རེད་ཟེར་ད་ལྟའི་ཆ་ལ་ལབ་ཀྱི་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་དེ་ད་ལྟ་གནས་ཚུལ་དབྱེ་ཞིབ་བྱེད་མཁན་ར་ནི་ཆབ་སྲིད་མཁས་དབང་མང་པོ་ཅིག་ག་ལབ་འདུག་ལབ་ན་ད་ལྟ་ར་ཤི་ཡའི་ངོས་ནས་བསམ་པ་ནང་ལྟར་གྱི་ཤར་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་ལབ་མཁན་དེ་དེ་འདྲའི་ལས་སླ་བོ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ལབ་ཀྱི་འདུག་རེད་བ། ད་དེ་ག་རེ་ཟེར་ན་ཁ་སང་སྔོན་མ་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་བཙན་འཛུལ་བྱས་དང་ད་ལྟ་ཤར་ཡུཀ་རེན་ལ་བཙན་འཛུལ་བྱས་དེ་རྦད་ལོགས་ཀ་རེད་ལབ། ད་ཤར་ཡུཀ་རེན་ལ་དཀའ་ངལ་ཚ་ཡོད་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཤར་ཡུཀ་རེན་དེ་ལམ་སང་ཟ་ཐུབ་ཡ་ལབ་མཁན་དེ་ད་ཁག་པོ་ཆགས་ཀྱི་རེད་ལབ། ད་ཤར་ཡུཀ་རེན་ལབ་ན་ཞིག་ཡུཀ་རེན་གྱི་ས་ཁུལ་ད་ལྟ་ཤར་ན་ཡོད་རྒྱུ་གི་ས་ཁུལ་ཌོན་བཱས་ལབ་མཁན་དེ་རེད་བ། ད་དཔེར་ན་ཆ་བཞག་ན་ད་དེ་གི་དེ་རིང་རང་ད་དེ་གི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་དེ་རིང་གི་སྐད་ཆ་གཙང་མ་གཙང་རྐྱང་ཞིག་ཁོས་ལབ་ཡོད་རེད། ད་དེ་སྐད་ཆ་གཙང་མ་དེ་དང་ཡང་དེ་ཆབ་སྲིད་དང་འབྲེལ་བ་ཤུགས་ཆེ་བོ་ཡོད་རེད། ད་དེ་ག་རེ་ལབ་རེད་ཟེར་ན་ད། ང་ཚོ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་དམག་རྒྱག་ག་གི་དེ་འདྲའི་ད་དམིགས་ཡུལ་ཡིན་ན་འཆར་གཞི་ཞིག་ཡོད་རེད་བ་ལ། ད་དེའི་འཆར་གཞི་དེ་ཁ་སང་སྔོན་མ་ག་རེ་ཡིན་རྒྱུ་དེ་གཅིག་པ་གཅིག་རྐྱང་ད་ལྟ་བར་དུ་འགྱུར་བ་འགྲོ་མེད་ལ། ད་དེ་རྡོག་རྡོག་ཁོ་ཚོ་གི་དམིགས་ཡུལ་ག་རེ་ཡིན་ལབ་ན་ཨ་ནི་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲའི་ས་ཁུལ་ཌོན་བཱས་ལབ་མཁན་ཅིག་ཡོད་བ། དེའི་ནང་ལ་བསྡད་མཁན་གྱི་ར་ཤི་ཡའི་སྐད་རྒྱག་མཁན་དང་ར་ཤི་ཡའི་མི་རིགས་ཡིན་རྒྱུ་ཚང་མ་ལ་བཅིངས་འགྲོལ་བཏང་ཡ་ཆེད་དུ་ང་ཚོ་གི་ཡུཀ་རེན་ལ་དམག་རྒྱག་ཡིན་ལབ། ད་དེ་གི་དམིགས་ཡུལ་དེ་ཨ་ནི་ཁ་སང་སྔོན་མ་ཡང་ཁ་སང་ད་སྤྱི་ཟླ་2་པའི་ཚེས་24་ལ་ར་ཤི་ཡས་ཡུཀ་རེན་དམག་རྒྱག་འགོ་བཙུགས་རེད་བ། འོ་དེའི་སྐབས་སུ་ར་དམིགས་ཡུལ་ད་ག་རང་རེད་ཟེར། ད་ལྟ་ཡང་དེ་འགྱུར་བ་གང་ཡང་འགྲོ་མེད། ད་ག་རང་ཡིན་ཟེར་ལབ་ཀྱི་འདུག་རེད་བ། ད་ཡིན་ན་ང་ཚོ་གི་སྤྱིར་བཏང་གནས་ཚུལ་མཁྱེན་ཡོང་ནས་ལྟ་བ་ཡིན་ན་ད་ད་ལྟའི་ཆ་ལ་ར་ཤི་ཡས་དེ་མ་ལབ་རང་ལབ་འགྲོ་ཆགས་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་ཁ་སང་སྔོན་མ་ར་ཤི་ཡའི་གནས་ཚུལ་འཆར་གཞི་དེ་ག་རེ་ལབ་ན་ཨ་ནི་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་ཟ། ཨ་ནི་ཀིབ་ལམ་སང་ཟ་ཚར་ར་དེ་ནང་ལ་ཡོད་རྒྱུ་གི་དེ་འདྲའི་ཆབ་སྲིད་ཀྱི་ད་ལས་ཁུངས་ཡིན་ན་ར་དེ་འདྲའི་འགོ་ཁྲིད་ཚང་མ་ར་ཤི་ཡས་ཟིན་བྱས་ཨ་ནི་ཆ་རྐྱེན་གཞན་སྣ་ཚོགས་སྤྲད་དེ་འགྲོ། དེ་མ་སྤྲད་འོ་ན་ཨ་ནི་ང་ཚོ་སེ་ཀན་ཏུ་གི་ལང་པོ་ལ་ཡས་དེ་འདྲ་གི་འཆར་གཞི་བཏིང་བྱས་ཨ་ནི་རྒྱལ་ས་ཀིབ་ཟ་ག་སླེབས་རེད་བ། ཡིན་ནའང་དེ་ཚོ་ཟ་ཐུབ་པའི་དེ་ལས་སླ་བོ་ཞིག་མེད་པ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཁོ་ཚོ་གི་ཐབས་ཇུས་འགྱུར་བ་བཏང་བྱས་ད་ཤར་ཡུཀ་རེན་ཟ་ཡས་ཐབས་ཤེས་བཏིང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་སྐད་ཆ་དེ་ཚོ་བཤད་དེ་ད་ཏིག་ར་ཤི་ཡས་ཁོ་རང་ངོ་ཚ་བོ་མ་ཆགས་ཡ་འདྲ་བོ་ད་ཨ་ནི་ད་ཏིག་ག་ལ་རོ་ད་ཁོ་ཚོ་ལ་དེ་ལྟ་སྟངས་བྱས་རོ་འཛམ་གླིང་མཁྱེན་ཡོང་འོ་དེ་ཕ་ཏིག་ཡང་མེད་པ་བཟོས་ད་ལྟའི་ཆ་དེ་འདྲ་ཅིག་ལབ་རྒྱུ་ར་ཆགས་ཀྱི་འདུག་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་གལ་ཆེ་ཤོས་རེད་བ། ད་ད་ལྟ་ཤར་ཡུཀ་རེན་ན་ཞེ་བོ་ཅིག་འཛིང་བསྡད་ཤག་ཨ་ནི་ད་གང་ལྟར་ཕྱོགས་གཅིག་ནས་ལྟ་བ་ཡིན་ན་ཨ་ནི་ཕ་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བཱས་ལབ་མཁན་དེ་ཕལ་ཆེར་ར་ཤི་ཡས་ཟ་སྲིད་ཀྱི་རེད་བསམ་འདུག་རེད་བ། ཨ་ནི་མ་རི་པུ་རི་ཡང་ཕལ་ཆེར་ཟ་ཡས་ཉེན་ཁ་ཡོད་རེད་བསམ་འདུག་རེད་བ། ཨ་ནི་དེ་གི་ས་ཁུལ་གཉིས་དེ་ཅིག་ཤོར་ར་ཡིན་ན་ཨ་ནི་ད་ཡུཀ་རེན་ལ་ག་ལ་གང་འཚམ་གྱོང་ཞེ་བོ་ཅིག་ཕལ་ཆེར་རེད་བསམ་འདུག་རེད་བ། ད་ཡིན་ན་རྗེས་ལ་ངས་གནས་ཚུལ་ཟ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལབ་མཁན་དེ་ང་ཚོ་ད་ལྟ་ཡ་ཆགས་ཀྱི་རེད་བ། ཡང་ཟ་མ་ཐུབ་པའི་ར་ཤི་ཡའི་སྒོ་ནས་ཕར་ཕྱིར་འཐེན་བྱས་ར་ཆགས་ན་ཨ་ནི་ད་དེ་ཡང་ཁོ་གནས་ཚུལ་དང་མ་སོང་དེ་བཟང་གི་ཕྱོགས་ལ་ཡིན་གྱི་རེད་བསམ་འདུག་རེད་བ། ཨ་ནི་དེ་མཉམ་དུ་ད་མཐའ་མ་དེ་ལ་ང་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་ན་ད་ལྟ་འདི་གི་ད་ང་ལ་མི་གཅིག་གིས་དེ་འདྲའི་དྲི་བ་བཏང་ཤག་རེད་བ། ད་ལྟ་འདི་གི་ནས་ར་ཤི་ཡའི་ངོས་ནས་དེ་འདྲའི་ཡུཀ་རེན་ལ་དེ་འདྲའི་རྡུལ་ཕྲན་མཚོན་ཆ་གཡུག་གི་རེད་གཡུག་གི་མ་རེད། ཨ་ནི་དེ་གཡུག་པ་ཡིན་ན་ར་ཤི་ཡ་ལ་གྱོང་གུན་ག་ཚད་ཕོག་གི་རེད། ཨ་ནི་ཡུཀ་རེན་ལ་གྱོང་གུན་ག་ཚད་ཕོག་གི་རེད། དེ་འདྲའི་སྐད་ཆ་ཞིག་བཤད་བསྡད་འདུག་རེད་བ། ད་སྤྱིར་བཏང་ད་རྡུལ་ཕྲན་མཚོན་ཆ་གཡུག་ཡས་ལབ་མཁན་དེ་གི་སྡིགས་ར་ཡིན་ན་རེད། དེ་གི་སྐད་ཆ་དེ་ཁ་སང་དམག་དང་པོ་འགོ་བཙུགས་སྐབས་སུ་ནས་སླེབས་ཤག་ད་དེ་གི་གང་ལྟར་གཡུག་སྲིད་ཀྱི་རེད་འདྲ་བོ་དང་དེ་འདྲ་གི་དེ་ཕའི་ད་སྡིགས་ར་མང་པོ་ཞིག་སྤྲད་ཀྱི་རེད་ར་ཤི་ཡ་ངོས་ནས་རེད་བ། ད་དེང་སང་ཡང་དེ་འདྲ་སྡིགས་ར་ཞིག་སླེབས་ཀྱི་རེད། གང་ལྟར་རྡུལ་ཕྲན་མཚོན་ཆ་ཡིན་ན་བེད་སྤྱོད་བྱེད་སྲིད་ཀྱི་རེད་ལབ་མཁན་རེད་བ། ད་ཡིན་ན་ད་ལྟའི་ཆ་ལ་སྤྱིར་བཏང་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་ར་སྤྱིར་བཏང་དུས་ཚོད་དང་དེ་འགྱུར་བ་མང་པོ་ཞིག་བལྟས་པ་ཡིན་ན་རྡུལ་ཕྲན་མཚོན་ཆ་གཡུག་པའི་ད་ཏིག་ཁོ་ཁག་པོ་རེད་བསམ་འདུག་རེད་བ། སྤྱིར་བཏང་ཁ་སང་སྔོན་མ་ད་དེ་གི་དེ་འདྲའི་གནས་ཚུལ་ཅིག་ན་ད་ར་ཤི་ཡའི་ངོས་ནས་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་ཡི་སྐད་ཆ་དེ་ག་རེ་བཤད་འདུག་ལབ་ན། ཨ་ནི་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་རྡུལ་ཕྲན་མཚོན་ཆ་གཡུག་གི་མ་རེད་ཟེར་དེ་འདྲའི་སྐད་ཆ་བཤད་ཤག་རེད་བ། ད་ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་ག་ཚོད་ཞེད་སྣང་ཚ་བོ་ཡོད་མེད་དང་གཏོར་སྐྱོན་ག་ཚོད་བཏང་ཡོད་མེད་དེ་ང་ཚོ་མགོ་ཚོས་ཡོད་རེད་བ། ཨ་ནི་དེའི་ནང་ནས་ར་ཤི་ཡ་ལ་རྡུལ་ཕྲན་མཚོན་ཆ་ག་ཚོད་ཡོད་མེད་དེ་ང་ཚོ་མགོ་ཚོས་ཡོད་རེད་བ། ད་ལྟ་ཨ་རི་དང་ར་ཤི་ཡ་ལ་རྒྱུ་རྡུལ་ཕྲན་མཚོན་ཆ་དེ་གིས་འཛམ་གླིང་ཚང་མ་གཏོར་བ་ཡིན་ན་རྦད་དེ་ཐེངས་མ་1000་ཞིག་གཏོར་ཐུབ་པའི་དེ་འདྲའི་ནུས་པ་ཡོད་ལབ་རེད། ད་ཁོ་གཉིས་ལ་དེ་འདྲ་གི་རྡུལ་ཕྲན་མཚོན་ཆ་མང་པོ་ཡོད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ངའི་གནས་ཚུལ་གྱི་ར་ཤི་ཡའི་ངོས་ནས་ཡུཀ་རེན་གཏོར་བ་ཡིན་ན་ད་རྡུལ་ཕྲན་མཚོན་ཆ་བཞི་ལྔ་ཡོད་ན་ཡུཀ་རེན་རྦད་ཚང་མ་མེད་པ་བཟོ་ཡ་དེ་འདྲ་ཅིག་ནུས་པ་ཡོད་རེད་བ། ད་ཡིན་ན་དེ་འདྲ་གཡུག་གི་ལབ་མཁན་དེ་ཁག་པོ་ཞེ་པོ་ཆགས་ཀྱི་རེད། གལ་སྲིད་དེ་འདྲ་རྡུལ་ཕྲན་མཚོན་ཆ་ཅིག་གཡུག་པ་ཡིན་ན་ཡང་ཨ་ནི་ད་ར་ཤི་ཡ་ལ་དཔལ་འབྱོར་གྱི་ག་ཚོད་གྱོང་གུན་ཐེབས་ཀྱི་རེད། རེད་བ། ཨ་ནི་མི་ག་ཚོད་ཉེས་པ་བཏང་གི་རེད། ཨ་ནི་ར་ཤི་ཡ་ཁོ་རང་ནང་ལ་མི་མང་གིས་ག་ཚོད་ངོ་རྒོལ་རྒྱག་གི་རེད། ཨ་ནི་ད་དེ་འདྲ་གཡུག་པ་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་རྐུབ་བཀྱག་དེ་ཡང་ཤོར་ཡའི་ཉེན་ཁ་ཡོད་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྡུལ་ཕྲན་མཚོན་ཆ་གཡུག་པ་ལབ་མཁན་ད་ལྟའི་ཆ་ལ་ཏིག་ཁོ་ཁག་པོ་ཆགས་ཀྱི་ཡོད་རེད། ཨ་ནི་གལ་སྲིད་རྡུལ་ཕྲན་མཚོན་ཆ་གཡུག་པ་ན་ཨ་ནི་དམག་ཆེན་གསུམ་པ་ཡང་ཤོར་མ་སྲིད་པ་མ་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་གཡུག་ཡས་དང་ཨ་ནི་དེ་ཕར་ཅིག་ཐབས་ལམ་སང་བཏང་ཡས་ལབ་མཁན་དེ་ཁོ་ཕའི་བསམ་བློ་མང་པོ་ཞིག་བཏང་དགོས་རེད། ཨ་ནི་སྲིད་ཇུས་ཡིན་ན་ཁོ་འགྱུར་བ་མང་པོ་ཞིག་བཏང་དགོས་ཡོད་སོང་ཙང་ཨ་ནི་དེ་གཡུག་ཡས་དཔེ་ཁག་པོ་ཆགས་ཀྱི་རེད་བསམ་འདུག་རེད་བ། ད་སྤྱིར་བཏང་ད་ལྟ་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་ཚོ་ག་རེ་བྱས་ནས་བེད་སྤྱོད་བྱེད་ཀྱི་རེད་ཟེར་ན་དེ་ཁོ་ཚོ་ཆབ་སྲིད་ཀྱི་ལག་ཆ་འདྲ་བོ་ཆགས་ཀྱི་རེད། ད་ང་ཚོ་དབྱིན་ཇིའི་སྐད་ནང་མ་སོང་ན། Logic of Deterrence ལབ་དེ་ཆབ་སྲིད་ཀྱི་ཚིག་རེད་བ། ད་དེ་ག་ལ་རེད་ཟེར་ན། རྡུལ་ཕྲན་མཚོན་ཆ་དེ་ཁྱེད་ཁུར་བྱས་ཨ་ནི་ཁྱེད་མི་ལ་སྡིགས་ར་བསྐུལ་བ་དང་ཕའི་ཆ་རྐྱེན་བཞག་ཡ་ལ་དེ་ཕན་ཞེ་པོ་ཐོགས་ཀྱི་ཡོད་རྡུལ་ཕྲན་མཚོན་ཆ་དེ་གི་རེད་བ། ད་དེ་གཡུག་གི་ཡོད་མ་རེད་ད་རེད་བ། ཡིན་ན་ཁོ་ལ་རྡུལ་ཕྲན་མཚོན་ཆ་ཡོད་པ་ཡིན་ན་ཨ་ནི་དེ་གི་ཐད་ཀར་གང་ལྟར་ཕའི་སྡིགས་ར་བསྐུལ་བ་ཨ་ནི་ཞེད་སྣང་བསྐུལ་བྱས་ཨ་ནི་གལ་སྲིད་ཁྱེད་ཚོ་འདི་མ་བྱས་འདི་བྱས་པ་ཡིན་ན་ཨ་ནི་ང་ཚོ་རྡུལ་ཕྲན་མཚོན་ཆ་གཡུག་གི་ཡིན་ལབ་མཁན་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་གི་གང་ལྟར་ལག་ཆ་ཅིག་ད་ལྟའི་ཆ་ལ་ར་ཤི་ཡས་བེད་སྤྱོད་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཨ་རི་ནེ་ཊོ་དང་དེ་ཚོ་གི་དམག་མི་མང་པོ་ཞིག་ཡུཀ་རེན་ལ་ཐད་ཀར་འགྲོ་མ་ཐུབ་རྒྱུ་མཚན་ད་ག་རང་རེད་བ། གལ་སྲིད་ཕར་ཐད་ཀར་འགྲོ་བྱས་ཨ་ནི་ར་ཤི་ཡ་དང་ཨ་རི་གཉིས་ཅིག་དམག་ཤོར་བ་ཡིན་ན་ཕན་ཚུན་གཉིས་ཀ་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རེད་བ། འོ་དེ་འདྲ་གི་རྡུལ་ཕྲན་མཚོན་ཆ་གཉིས་ཡོད་རྒྱུ་དམག་ཤོར་བ་ཡིན་ན་ཉེན་ཁ་ཞེ་པོ་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་ཨ་རི་དང་དེ་ཚོ་ནེ་ཊོ་དེ་ཚོ་ཕར་ཐད་ཀར་དམག་དེ་ལ་འཛུལ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་ད་ལྟའི་ཆ་ལ་ཆབ་སྲིད་ཀྱི་ལག་ཆ་འདྲ་བོ་ཞིག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དཔེར་ན་ད་ལྟ་དེ་གི་བྱང་ཀོ་རི་ཡ་ལབ་དགོས་ར། ནོར་ཐི་ཀོ་རི་ཡ་ལ་ད་ལྟ་ཀིམ་ཇོང་ཨུན་གྱིས་ག་རེ་བྱས་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་རེད། བཟོ་གི་རྒྱུ་མཚན་གཙོ་བོ་དེ་ཨ་རི་ལ་སྡིགས་ར་བསྐུལ་ཡ་ཆེད་དུ་རེད་བ། གལ་སྲིད་ཨ་རི་གི་ངོས་ནས་ཨ་ནི་ནོར་ཐི་ཀོ་རི་ཡ་ལ་དེ་འདྲའི་དཔལ་འབྱོར་གྱི་ཉེས་པ་བཏང་ཡ་རེད་བ། ཨ་ནི་ཁོ་གང་ལྟར་ད་ནོར་ཐི་ཀོ་རི་ཡ་ཡི་སྲིད་ད་ང་ཚོ་ཕའི་གཞུང་ཅིག་ཡོད་རེད་བ། ཨ་ནི་དེ་འདྲའི་མགོ་རྟིང་སློང་ཡ་དེ་འདྲའི་ཆབ་སྲིད་འཁྲབ་པའི་ལས་འགུལ་ག་རེ་ཅིག་སྤེལ་བ་ཡིན་ན་ཨ་ནི་ང་ཚོ་ནོར་ཐི་ཀོ་རི་ཡ་ཡིན་ནའི་ཨ་རི་ལ་རྡུལ་ཕྲན་མཚོན་ཆ་གཡུག་ཡིན་ཟེར་དེ་སྡིགས་ར་བསྐུལ་ཡ་རེད་བ། འོ་དེ་འདྲ་ཞིག་བསྐུལ་ཡ་ཞིག་ད་ནི་ད་ལྟའི་ཆ་ལ་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་བཟོ་ཡ་ཡིན་ན་དེ་འདྲ་གི་བེད་སྤྱོད་ཞིག་བཏང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་བར་དུ་གནས་ཚུལ་གྱི་འཕེལ་རིམ་ཡིན་ན་ར་ཨ་ནི་འགྱུར་བ་དེ་འདྲ་ཅིག་ཆགས་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་འདི་གི་ད་ངས་སྔོན་ལ་ལབ་པ་ནང་ལྟར་གྱི་ད་ལྟ་འདི་གི་ད་མདང་དགོང་དུ་ད་ལྟ་འདི་གི་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲ་ཡུཀ་རེན་ཤར་ལ་ད་བཙན་འཛུལ་ཤུགས་ཆེ་བོ་བྱེད་འགོ་བཙུགས་པ་ལ་བརྟེན་བྱས་ཨ་ནི་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ད་ལྟ་འདི་གི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡུ་རོབ་དང་ནེ་ཊོ་དེ་ཚོ་མཉམ་དུ་སྐད་ཆ་བཤད་ལ་ཡིན་པ། འོ་དེ་བཤད་ཡོད་སྐབས་སུ་ཨ་ནི་ད་ལྟ་འདི་གི་རྒྱལ་ཁབ་དཔེར་ན་ཨ་རི། དབྱིན་ཇི། ཁེ་ན་ཌ། འོ་ཁོང་ཚོ་མང་པོ་ཅིག་གིས་ཨ་ནི་ཁོ་ཚོ་མཉམ་དུ་ཨ་ནི་ཡུ་རོབ་དེ་ཚོ་རྒྱལ་ཁབ་མང་པོ་ཞིག་ད་ཡུཀ་རེན་ལ་མཚོན་ཆ་ཞེ་བོ་ཞིག་བཏང་ཡ་འཆར་གཞི་ཞིག་བྱེད་ཀྱི་འདུག་རེད་བ། དཔེར་ན་ཆ་བཞག་ན་ཁེ་ན་ཌ་གི་ད་ལྟ་དེ་གི་སྲིད་བློན་ད་ལྟ་དེ་གི་ད་མིང་དྲན་པ་ཅིག་འདུག་རེད་བ། ད་ལྟ་དེ་ཁོ་ངོས་ནས་མར་ཐེངས་གཅིག་སྐད་ཆ་བཤད་ཡོད་འདུག་ཨ་ནི་གང་ལྟར་ཁ་སང་ཡུཀ་རེན་དམག་རྒྱག་པ་ནི་ད་ལྟ་བར་དུ་ང་ཚོ་ཁེ་ན་ཌ་ངོས་ནས་ཤུགས་ཆེ་བོ་ལྟ་གི་ཡོད་རེད། རོགས་པ་ཡང་བྱེད་ཀྱི་ཡོད། འོ་ད་ད་ལྟའི་ཆ་ལ་མུ་མཐུད་དེ་འདྲ་གི་ད་རོགས་པ་བྱེད་ཡ་ཅིག་བྱེད་ཀྱི་ཡིན་ཟེར་ད་ལྟའི་ཆ་ལ་ལབ་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་དེ་གི་ཨ་རི་དང་དེ་ཚོ་ངོས་ནས་ད་ཡང་སྐོར་ནས་དེ་འདྲའི་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་བཏང་ཡ་དེ་འདྲའི་འཆར་གཞི་ཅིག་སྒྲིག་གི་འདུག་རེད་བ། ད་ཡིན་ནའང་དེ་དཔལ་འབྱོར་ཉེས་པ་ག་ཚོད་བཏང་བ་ནས་དེ་གི་གང་ལྟར་ར་ཤི་ཡ་ལ་ཤུགས་རྐྱེན་ཅིག་གས་བཟོ་གི་མ་རེད་ཟེར་པུ་ཏིན་ངོས་ནས་རྟག་པར་ལབ་ཀྱི་འདུག་དཔེར་ན་པུ་ཏིན་ག་ལབ་ཀྱི་རེད་ཟེར་ཨ་ནི་ད་ལྟ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ང་ཚོ་ལ་དཔལ་འབྱོར་ཉེས་པ་བཏང་རྒྱུ་འདི་གིས་ང་ཚོ་ལ་ཤུགས་རྐྱེན་སྤྲད་ཚབ་ལ་ཁོ་རང་ཚོ་རང་ལ་དེ་ཤུགས་རྐྱེན་དང་གྱོང་གུན་ཞེ་པོ་རག་གི་ལབ། ད་ལྟ་དེ་དམིགས་བསལ་གྱི་ཡུ་རོབ་དེ་ཚོ་ནང་ལ། འོ་དེ་འདྲ་སོང་ཙང་ཨ་ནི་དཔལ་འབྱོར་གྱི་ཉེས་པ་ག་ཚོད་བཏང་ན་ཨ་ནི་ང་ཚོ་གི་དེ་འདྲའི་བྱས་པ་ཡིན་ན་དེ་འགྱུར་བ་འགྲོ་གི་མ་རེད་མདོག་མདོག་དེ་འདྲའི་སྐད་ཆ་ད་ལྟའི་ཆ་ལ་ར་ཤི་ཡ་གིས་ལབ་བསྡད་རེད་བ། ད་དཔེར་ན་ཆ་བཞག་ན་དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་དང་ཨ་ནི་ར་ཤི་ཡ་དང་ཡུཀ་རེན་དམག་རྒྱག་པ་བརྟེན་བྱས་ད་ད་ལྟའི་ཆ་ལ་ཟས་སོང་གི་གོང་ཚད་ག་ཚོད་འཕར་འགྲོ་གི་འདུག་སྣུམ་དང་གེ་སི་གི་གོང་ཚད་ག་ཚོད་འཕར་གི་འདུག་རེད་བ། འོ་དེ་འདྲ་གི་ཤུགས་རྐྱེན་ཅིག་ལ་བརྟེན་བྱས་གང་ལྟར་ད་ད་ལྟ་གི་དཀའ་ངལ་དེ་ར་ཤི་ཡ་གཅིག་པུ་ལ་མ་རེད་ལབ། ད་ནུབ་ཕྱོགས་རྒྱལ་ཁབ་ཚོ་ན་ཞེ་པོ་དཀའ་ངལ་འཕྲད་ཀྱི་རེད་ཟེར་དེ་ཆ་ལ་པུ་ཏིན་གྱིས་ལབ་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་པུ་ཏིན་གྱིས་ནས་ག་ལབ་འདུག་ལབ་ན་ད་ལྟ་ ཨ་རི་དང་ནེ་ཊོ་གི་ངོས་ནས་ཨ་ནི་གང་ལྟར་ང་ཚོ་ལ་དཔལ་འབྱོར་ཉེས་པ་ཞེ་པོ་བཏང་བྱས་ཨ་ནི་ར་ཤི་ཡ་ལ་ནི་མཐའ་ལ་སྤེལ་ཐབས་ཤེས་བྱེད་ཀྱི་ཡོད་རེད། བལྟས་ན་ར་ཤི་ཡ་ལ་ནི་དེ་འདྲ་གི་རྒྱལ་ཁབ་སྟོབས་ཆེ་བོ་དེ་འདྲ་གི་རྒྱལ་ཁབ་ཆེ་བོ་ཞིག་མཐའ་ལ་སྤེལ་ལ་ནི་དེ་ཡོང་ཁོ་རང་སྲིད་ཀྱི་མ་རེད་ཟེར་ད་ལྟའི་ཆ་ལ་སྐད་ཆ་དེ་འདྲ་ཞིག་ལབ་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་གནས་ཚུལ་གྱི་འཕོ་འགྱུར་དང་འགྱུར་བ་དེ་འདྲ་ཞིག་རེད་ཤག་ཨ་ནི་ད་ལྟ་དེ་རིང་བར་དུ་ད་ལྟ་འདི་གི་ད་ར་ཤི་ཡ་ལ་རྒྱལ་ཁ་ཐོབ་རྒྱུ་གལ་སྐད་ཆ་གོ་ཡ་གོ་ཡ་མི་འདུག་ཨ་ནི་དེ་མཉམ་དུ་ད་ལྟ་འདི་ག་རེ་ཟ། ཤར་ཡུཀ་རེན་ལ་ཡོད་རྒྱུ་གི་ས་ཁུལ་ཌོན་བྷ་སི་དང་ལྷོ་ཡུཀ་རེན་ལ་ཡོད་རྒྱུ་གི་ད་ལྟ་གྲོང་ཁྱེར་མ་རི་ཡ་པུར་ཚང་མ་ད་ལྟ་ར་ཤི་ཡས་ཟ་ཐུབ་རྒྱུ་སྐད་ཆ་ཞིག་གལ་གོ་ཡ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་སང་ཉིན་གནངས་ཉིན་དེ་ཚོ་ཡང་དེ་འདྲ་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་དེ་ཅང་གི་བརྙན་ཐུང་བཟོ་ཡ་ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་འདི་སུ་རིང་དྲགས་ཡི་འདུག་ཨ་ནི་སང་ཉིན་གནངས་ཉིན་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།